གཙོ་བོ་དེ་༸གོང་ས་སྐྱབས་མགོན་ཆེན་པོ་ལ་ནོ་བེལ་གཟེངས་རྟགས་འབུལ་བཞེས་མཛད་ནས་ད་ལོ་ཧྲིལ་པོ་32འཁོར་བའི་ཨ་ནི་དུས་ཆེན་དང་། ད་ག་ནང་བཞིན་དེ་བཀྲ་ཤིས་ཆོས་གླིང་གི་དྲ་ཐོག་སློབ་གྲྭ་དབུ་འཛུགས་ཞུས་ནས་ད་ལོ་གཅིག་འཁོར་བའི་སྐལ་བཟང་དུས་སྟོན་དེ་མཛད་སྒོ་ལ་ཆིབས་བསྒྱུར་བསྐྱངས་པའི་སེར་བྱེས་མཁས་སྙན་གྲྭ་ཚང་གི་སྐྱབས་རྗེ་མཁན་ཟུར་རིན་པོ་ཆེ་མཆོག་དང་། ད་ག་ནང་བཞིན་ང་ཚོ་ས་གནས་སྐུ་ངོ་གཞིས་འགོ་བློ་བཟང་ཡེ་ཤེས་མཆོག་དང་། ཁྲིམས་བདག་དགེ་བསྐོས་ལགས་དང་སྐུ་ཞབས་དབང་འཛིན་ཆེན་མོ་ལགས། ད་ག་ནང་བཞིན་ཕྱག་མཛོད་ཆེན་མོ་ལགས་དང་ཕྱག་སྦྲེལ་ཕྱག་མཛོད་རྣམ་པ་དང་། ཨ་ནི་རྒྱུན་ལས་རྣམ་པ། ད་ག་ནང་བཞིན་བཀྲ་ཤིས་ཆོས་གླིང་གི་འགན་འཛིན་རྒན་བསྟན་འཛིན་ལགས་དང་ལས་བྱེད་རྣམ་པ། ད་ག་ནང་བཞིན་ཚོགས་པ་དང་ཨ་ནི་སྡེ་ཚན་ཁག་གི་འགན་འཛིན་རྣམ་པ་དང་། གཞན་ཡང་དགེ་སློབ་ཡོངས་དང་ཕྱི་ནང་ཁག་གི་སྐུ་མགྲོན་ཚང་མ་ལོག་ལ་ཡང་དང་ཐོག་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་དེ་རིང་ཉིན་མོ་དེ་གཙོ་བོ་དེ་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དྲིན་རྗེས་དྲན་ཞུ་དགོས་ཀྱི་ཡོད། ད་ང་རང་ཚོ་ནམ་རྒྱུན་དུས་ཆེན་དང་བསྟུན་བྱས་བཀའ་དྲིན་རྗེས་དྲན་ཞུ་གི་ཡོད་རེད་དེ། ཡིན་ནའི་གལ་ཆེ་ཤོས་དེ་ང་རང་ཚོའི་ཨ་ནི་ངས་ཐོག་མ་དེ་སྐྱབས་མགོན་རིན་པོ་ཆེ་གི་དུས་སྟོན་དེ་དང་བསྟུན་བྱས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས་ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་གསོལ་འདེབས་ཞུ་ཡ་ཡིན། ད་བཀའ་དྲིན་རྗེས་དྲན་ཞུ་ཟེར་དེ་ང་རང་ཚོ་བོད་མི་སྐྱེ་བོ་རྣམ་ལྡན་ཡོངས་སུ་རྫོགས་པའི་ཉིན་རེ་གི་འཚོ་བའི་ནང་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་བསམ་ཤེས་གནང་དགོས་པ་དེ་ཞེ་དྲག་གི་གལ་ཆེན་པོ་ཞིག་རེད། ད་དཔེར་ན་1959འི་ལོ་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཆིབས་བསྒྱུར་གནང་བ་ནས་བཟུང་སྟེ་ད་ལྟའི་བར་དུ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་བཀའ་སློབ་གལ་ཆེན་པོ་གཅིག་དེ། ན་གཞོན་ད་འདི་བྱས་ཚང་མ་ལོག་ཨ་ནི་གཤོག་པ་གཉིས་ལྡན་གྱི་ཤེས་ཡོན་ཅིག་དགོས་ཡ་ཅིག་བཀའ་སློབ་དེ་ཡང་དུ་ཡང་དུ་ཕེབས་བསྡད་ཡོད་རེད། ད་གཤོག་པ་གཉིས་ལྡན་ཟེར་ཡོང་དུས་ག་ལ་སྲོལ་རྒྱུན་གྱི་ང་ཚོ་ཤེས་ཡོན་གྱི་གཤོག་པ་དེ་གཅིག་རེད། ད་ག་ནང་བཞིན་དེང་དུས་ཀྱི་ད་ཚན་རིག་གིས་མཚོན་པའི་ཤེས་ཡོན་གྱི་ད་གཤོག་པ་གཉིས་ལྡན་གྱི་འདི་འདྲའི་ཞིག་བསྐྲུན་ཡག་གི་དགོངས་པ་རླབས་ཆེན་བཞེས་པ་གནང་བྱས། ཐོག་མ་དེ་ལ་ཡང་པེ་ཅིན་ཌལ་ཧོ་སི་ཡོད་འདི་འདྲའི་ཅིག་ལ་ཡང་ཨ་ནི་སློབ་གྲྭ་དེ་ཚོ་བཙུགས་གནང་བྱས། ད་ཕྲུ་གུ་ཉུང་ཤས་ཅིག་མ་གཏོགས་ཡོད་མ་རེད། ཤེས་ཡོན་གྱི་ཐོག་ལ་ཞེ་པོ་ཅིག་དགོངས་པ་རྒྱ་ཆེན་པོ་ཞིག་རེད། ཨ་ནི་རིམ་པས་རིམ་པས་རིམ་པས་བྱས་ནས་ཨ་ནི་ད་སློབ་གྲྭ་བརྒྱ་ཕྲག་མང་པོ་བཙུགས་བྱས། ད་ན་གཞོན་ཚོ་ལ་ཤེས་ཡོན་གྱི་གོ་སྐབས་ཧ་ལས་པ་འོ་འདུག་སེ་ཐོབ་ཡོད་རེད། ད་ཚུར་ཕྱོགས་དེ་ང་རང་ཚོ་ཆོས་ཕྱོགས་ཀྱི་ཞུ་བ་ཡིན་ན་ནི་ད་ཐོག་མར་60ཐམ་པའི་ལོ་རེད། ད་སྦག་ས་ཆོས་སྒར་ལ་ཡང་ཆོས་ལུགས་རིས་སུ་མ་ཆད་པའི་རབ་བྱུང་གི་སྡེ་རྣམས་ལ་གཞུང་ཆེན་གྱི་དེ་ནི་ཨ་ནི་སློབ་གཉེར་གནང་ཡག་གི་དེ་ནི་གོ་སྐབས་དེ་ཐོབ་ཡོད་རེད། རིམ་པས་རིམ་པས་བྱས་ནས་ད་འདུག་བྱས་ནས་གཞིས་ཆགས་ཁག་ལ་ཡང་ད་གདན་ས་དང་བཤད་གྲྭ་ཁག་སོགས་གནས་སྤོས་བྱུང་ནས། ད་དཔེར་ན་ཐག་རིང་པོ་ཞུ་མི་དགོས་བྱས། ད་ང་རང་དཔེར་ན་1970་ཡས་མས། ད་དེའི་སྐབས་ཀྱི་གནས་སྟངས་དང་བསྟུན་པ་ཡིན་ན། ད་ལྟའི་གནས་སྟངས་དང་བསྟུན་པ་ཡིན་ན་དེའི་སྐབས་ཀྱི་གནས་སྟངས་དེ་ཏོག་ཙམ་ཉམས་དམའ་པོ་ཞིག་བྱུང་བ་རེད། རེད་དེ་ཡིན་ན་ཡང་གཙོ་ཆེ་བ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཡང་དང་ཡང་དུ་གནང་བ་མ་ཟད་པའི་གཅིག་གིས་དེ་གཞིས་ཆགས་ཁག་ལ་ཡང་ཡང་ཡང་ཞབས་སོར་འཁོད་པ་གནང་། གདན་ས་ཁག་ལ་ཡང་ཞབས་སོར་འཁོད་པ་དང་བཀའ་སློབ་གནང་ནས། ད་དེའི་སྐབས་ཀྱི་ང་རང་ཚོ་མི་རབས་སྔ་མ་ཚོ་རེད། རྒན་པ་རྣམ་པ་ཚོ་གིས་དཔེ་ཧ་ལས་པ་སྐུ་ལས་བསམ་གྱིས་མི་ཁྱབ་པ་བསྐྱོན་བྱས། ད་ལྟའི་ཆ་ལ་འདུག་སེ་བལྟས་ཡོང་དུས་དངོས་གནས་དྲང་གནས་ད་ཅིག་ཕྱིའི་འཛུགས་སྐྲུན་ཆ་ནས་རེད། ནང་གི་དེ་ནི་སློབ་གཉེར་གྱི་ཐོས་བསམ་སྒོམ་གསུམ་གང་གི་ཆ་ནས་ཡིན་ན་ད་གཞན་ལ་དཔེ་འགྲན་བསྡུར་བྱེད་མི་དགོས་པ་ཅིག་འདི་འདྲའི་གི་ད་ཅིག་མཐུན་རྐྱེན་དང་གང་ཅིའི་ཆ་ནས་ཡག་པོ་བྱུང་བ་དེ། ད་དེ་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་རེད། གཉིས་ནས་ང་རང་ཚོ་རྒན་རབས་རྣམ་པ་ཚོ་གིས་དེ་ནི་དེ་འདྲའི་གི་རླབས་ཆེན་གྱི་སྐུ་ལས་བསྐྱོན་པ་དེ་ངས་ད་ བཀའ་དྲིན་རྗེས་དྲན་ཞུ་ཡག་ཅིག་དྲན་སོང་། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་འདི་ད་ང་རང་ཚོ་གདན་ས་ཁག་དང་བཤད་གྲྭ་ཁག་འདི་བཅས་དེ་ལ་ཡང་ང་རང་ཚོ་སྲོལ་རྒྱུན་གྱི་ང་རང་ཚོ་གི་ཆོས་དང་རིག་གཞུང་འདི་བཅས་དེ་མི་ཉམས་རྒྱུན་འཛིན་ཡོད་པ་ཙམ་གྱིས་ཕན་གྱི་མི་འདུག་ད་འདི་ང་ཚོ་དེ་འཛམ་བུ་གླིང་སྤྱི་ལ་ཡང་ཞལ་འདེབས་འགྲུབ་ཐུབ་ཡག་ཅིག་གི་འདི་འདྲའི་ཅིག་དགོས་ཀྱི་འདུག་ཟེར་ནས། ད་ལྷག་པར་དུ་ད་རེས་ཁ་སང་ད་རྒྱ་གར་ནང་ལ་ཡང་ནང་པའི་བསྟན་པ་དཔལ་ནཱ་ལེནྡྲ་གི་ཆོས་བརྒྱུད་དེ་སླར་གསོ་བྱེད་ཡག་གི་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་མཛད་གནང་གི་འདུག་ཟེར་རེད། དེ་ཡིན་ཙང་ད་ང་ཚོ་འདི་སེ་ར་བྱེས་ཀྱི་སློབ་གྲྭའི་ངོས་ནས་ད་དེ་སྐྱབས་མགོན་རིན་པོ་ཆེའི་དགོངས་པ་གཞིར་བཟུང་གི་ཐོག་ལ་ཡང་དེ་བ་ཕྱི་རྒྱལ་རྒྱ་གར་ཁག་རེད། གནད་ཡོད་རྒྱ་གར་ཁག་རེད། ད་ག་ནང་བཞིན་རྒྱ་གར་གྱི་མཐོ་རིམ་སློབ་གྲྭ་ཡུ་ནི་ཝར་སི་ཊི་དེ་ཚོའི་ནང་དུ་མུ་མཐུད་ནས་ང་ཚོས་འདུག་སེ་འབྲེལ་བ་ཞུ་དང་ཞུ་བཞིན་པ་ད་ལྟ་བར་དུ་འདུག་སེ་ལས་གཞི་སྤེལ་དང་སྤེལ་བཞིན་པ་ཅིག་འདུག་སེ་འགྲོ་བསྡད་ཡོད་རེད། དེ་ཡིན་ཙང་ད། འདིའི་གི་ལས་གཞི་འདི་གི་ཆ་ཤས་ཅིག་ད་ད་ལྟ་ང་ཚོ་འདི་བཀྲ་ཤིས་ཆོས་གླིང་། ད་འདི་བཀྲ་ཤིས་ཆོས་གླིང་འདི་དེ་བཞིན་2018ཟླ་བ་4པའི་ནང་ལ་ཡང་འོ་འདུག་སེ་ལེགས་གྲུབ་བྱུང་རྗེས། དེའི་སྐབས་དེ་ང་ཚོ་སྐྱབས་རྗེ་མཁན་ཟུར་རིན་པོ་ཆེ་མཆོག་འོ་འདུག་སེ་དབུ་འབྱེད་ཀྱི་མཛད་སྒོ་བསྐྱངས། འོ། ད་ག་ནང་བཞིན་འདིའི་གི་ས་ཆ་དེ་ཡང་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱིས་འདུག་སེ་མཐུན་འགྱུར་གནང་བ་ཅིག་འདུག་ཆགས་ཡོད་རེད། དེའི་སྐབས་ཀྱི་ང་རང་ཚོ་ད་དམིགས་ཡུལ་གཙོ་བོ་དེ་ནི་ང་རང་ཚོ་བོད་ཀྱི་སྐད་ཡིག་རེད། ད་ག་ནང་བཞིན་རིགས་ལམ། ནང་པ་སངས་རྒྱས་པའི་དེ་ནི་ཆོས་ཀྱི་ལྟ་གྲུབ། ཆོས་དང་མ་འབྲེལ་བའི་བཟང་སྤྱོད། འོ་ད་དེ་འདྲའི་གི་ལྟེ་གནས་ཅིག་ཚུགས་ཀྱི་ཡིན་ཟེར་ནས་ང་ཚོ་དམིགས་ཡུལ་དེ་ལ་བཞག་ཡོད་རེད། དེ་ཡིན་ཙང་ད་དེའི་སྐབས་དེ་སྐྱབས་རྗེ་མཁན་ཟུར་རིན་པོ་ཆེ་མཆོག་གིས་ཡང་བཀའ་སློབ་ལམ་སྟོན་རེད། གཙོ་བོ་དེ། དེའི་སྐབས་དེ་ད་མི་ཕྱག་ལས་གནང་མཁན་ཚོ་གིས་ད་དགུན་ཁའི་སྐབས་དེ་ཡང་ཨ་ནི་ད་དེ་བ་གཞིས་ཆགས་ཁག་ལ་ལྟོ་གྲོགས་མང་པོ་ཡོད་རེད། འོ་དེ་ཚོ་ཡང་དེ་ཚུར་དེ་ཞག་པོ་ཁ་ཤས་ཤིག་དེ་ཕེབས། ཁོ་རང་ཚོ་ལ་དེ་ནི་ཤེས་ཡོན་གྱི་དེ་ནི་གོ་སྐབས་བསྐྲུན་བྱས། འོ་དེ་འདྲས་བྱས་ནས་སྐུ་ལས་མང་པོ་བསྐྱོན་ཡོད་རེད། དེའི་རྗེས་ལ་ཡང་ད་ལྟ་དེ་མཛད་རིམ་ངོ་སྤྲོད་ནས་ཞུས་པ་ནང་བཞིན་རེད། སུད་སི་ནས་བཞུགས་ང་ཚོ་གྲྭ་ཚང་ཆོས་ཚོགས་ཀྱི་དགེ་བ་བཟང་པོ་ལགས་ཁོ་རང་གི་རྐང་བཞིན་ཐོག་ལ་ཡང་འདི་འདྲའི་གི་ད་འདི་དྲ་ཐོག་སློབ་གྲྭ་འདི་བཙུགས་ཡག་གི་དགེ་མཚན་འདྲ་བོ་བྱས་ནས་ཕྱག་མཛོད་ལ་མཉམ་དུ་འདུག་བྱས་ནས་ཁོ་རང་ཚོ་གྲོས་བསྡུར་གནང་ནས་ཐག་གཅོད་བྱུང་བ་རེད། ཕྱིས་སུ་ང་ལ་ཡང་འདི་འདྲའི་ལས་གཞི་འདི་འདྲའི་ཡོད་གསུང་གི་འདུག་ངས་ཐོག་ནས་ཡིན་དང་ཡིན་ཟེར་ནས་འོ་ཐོག་རྒྱབ་སྐྱོར་ཞུས་བྱས་འདུག་མི་སྲིད་པ་ཡག་པོ་འདུག་འོ་འདི་འདྲའི་བྱས་ནས་ད་འདུག་བྱས་ནས་ད་ལས་གཞི་དེ་གཙོ་བོ་དེ་འགན་འཁུར་གནང་མཁན་དེ་ད་ལྟ་དེ་རྒན་བསྟན་འཛིན་ལགས། དགེ་བཤེས་བསྟན་འཛིན་ལགས་འདུག་སེ་རྐང་འགན་གསུམ་གནང་གི་ཡོད་རེད། ད་དགེ་བཤེས་བསྟན་འཛིན་ལགས་ཕལ་ཆེར་ངས་ངོ་སྤྲོད་ཞུ་མི་དགོས་སོ། ཚང་མ་ལོ་མཁྱེན་གྱི་རེད། ད་གཙོ་བོ་རྒན་ག་ཚོད་2020ལོ་གི་ད་ནད་ཡམས་འདིའི་སྐབས་ལ་ཧ་ལས་པ་རྒན་གྱིས་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་ནད་པ་ལ་ལྟ་རྟོག་གནང་དགོས་ཡ་རེད། ཕྱོགས་གཅིག་ནས་ཡང་དྲ་ཐོག་སློབ་གྲྭ་འདི་གི་འགན་འཁུར་བསྐྱང་དགོས་ཡ་ཅིག་རེད། དངོས་གནས་བྱས་ན་འདི་ནད་པ་ལྟ་རྟོག་བྱེད་ཡ་ལ་རྒན་དེ་བཀྲ་ཤིས་ཆོས་གླིང་བསྐོས་བཞག་པ་མ་རེད། རྒན་དེ་བཀྲ་ཤིས་ཆོས་གླིང་གི་དེ་འགན་འཛིན་བསྐོས་ནས་དེ་ཤེས་ཡོན་གྱི་ལྟེ་གནས་ཀྱི་དེའི་འགན་འཁུར་ལ་རྒན་བསྐོས་བཞག་ཡིན་ནའི་ལས་རྒན་ཁོ་རང་འགན་སྲུང་གི་ཡོད་མ་རེད། སྐུ་ལས་ག་ཚོད་ཡོད་ནའི་ཡིན་ནའི་དངོས་གནས་དྲང་གནས་པའི་འདུག་ཟེར་ནས་པའི་གྲྭ་ཚང་རིན་པོ་ཆེ་སྙིང་བཅངས་ཀྱི་ཐོག་ནས་དགེ་འདུན་མང་གི་ཞབས་ཞུ་ཞུ་ཡག་རེད། གཉིས་ནས་དེ་དྲ་ཐོག་དེ་རེད། ཨ་ནི་རྒན་གྱི་དེ་ལ་ཕྱག་རོགས་ཨ་ནི་གཅིག་ལ་གཉིས་སྨོས་མིང་སྨོས་ན་ཨ་ནི་ཡིན་ངོ་ད་དགེ་རྒན་དེ་བཞིན་གསུམ་སོ་གྲངས་ཤིག་འོ་འདུག་སེ་ཡོད་རེད། ཁོ་རང་ཚོ་རྣམ་པ་ཚོ་གིས་ཁ་སང་ཉེ་ཆར་རེད། རྒན་ང་ཚོ་ཚོ་ཕེབས་སོང་། རྒན་ང་ཚོ་ཕེབས་རྗེས་རྒན་དེ་གསུང་གི་འདུག་བ། ཨ་ནི་ད་འདི་བཀྲ་ཤིས་ཆོས་གླིང་གི་ཞེ་དྲག་རེད། ད་ལོ་གཅིག་གི་ནང་ལ་དངོས་གནས་དྲང་གནས་ད་ཞེ་དྲག་གི་ཡར་རྒྱས་དང་མ་སོང་རྣམ་པ་ཡག་པོ་ཞེ་དྲག་ཐོན་ཡོད། ཨ་ནི་དེ་རྒྱལ་ཁབ་ཀྱི་དེ་བཞིན་གྲངས་དེ་ག་ཚོད་ཡོད། སློབ་ཕྲུག་དེ་ག་ཚོད་ཡོད། ད་མ་གཞི་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཡིག་ཟུར་གསལ་ཕེབས་དོན་བཞིན་བཀའ་ཡིག་ནང་ལ་ཡང་འོ་འདུག་བྱས་རྗེས་རྒྱལ་ཁབ་13ཙམ་ལ་ཨ་ནི་ང་རང་ཚོ་བོད་མི་གཞོན་སྐྱེས་རེད། ད་ག་ནང་བཞིན་བོད་མི་གཞོན་སྐྱེས་མ་ཡིན་པའི་ཕྱི་རྒྱལ་ཁག་གི་ཨ་ནི་སློབ་ཕྲུག་ཚོ་རེད། གང་ལྟར་ཡིན་པའི་སྤུ་གུ་800ལྷག་ཙམ་ལ་འདུག་བྱས་ནས་ད་བོད་ཀྱི་ཆོས་དང་རིག་གཞུང་དང་འོ་ད་དེའི་ཐོག་ལ་ཡང་ཞབས་འདེགས་འདུག་སེ་སྒྲུབ་བྱས་ཞེ་པོ་ཡག་པོ་བྱུང་ཡོད་གསུང་གསུང་གི་འདུག་དངོས་གནས་དྲང་གནས་རེད། ད་དེ་ང་ཚོ་མིག་མཐོང་ལག་ཟིན་ཡོད་པ་རེད། དེ་ཡིན་ཙང་ད་ཕྱི་རྒྱལ་ལ་བཞུགས་པའི་ཨ་ནི་སློབ་ཕྲུག་རྣམ་པ་ཚོ་ཡིན་ནའི་སྐུ་ལས་ཞེ་པོ་སྐྱོན་འདུག་ང་ཚོ་འདིའི་ངོས་ནས་དགེ་རྒན་དང་རྣམ་པ་ཚོ་གི་ལས་བྱེད་པ་ཚོ་གི་སྐུ་ལས་ཞེ་པོ་ད་དེ་རྟེན་འབྲེལ་རེད་བ། གཉིས་ཚོགས་དགོས་རེད་མ་གཏོགས་ཕ་ནས་ཚུར་དོན་གཉེར་ཆེན་པོ་ཞེ་དྲག་མེད་པ་ཡིན་ན་ང་ཚོས་དེ་དཀའ་ལས་ག་ཚོད་བརྒྱབ་ནས་གྲུབ་འབྲས་ཐོན་ཁག་པོ་རེད་བ། དེང་སང་ཕྱི་རྒྱལ་ཁག་ལ་བཞུགས་བསྡད་པའི་སློབ་ཕྲུག་ཚོ་དངོས་གནས་དྲང་གནས་ཡག་པོ་རེད། ཁོ་རང་ཚོ་ཕ་གིར་བཞུགས་བསྡད་མཁན་ཚོས་གཞན་དབང་སྟབས་བསྟུན་རེད། ཕྱི་རྒྱལ་ལུང་པར་བཞུགས་ཡོད་རེད། ཕྱི་རྒྱལ་སློབ་གྲྭ་འགྲོ་གི་ཡོད་རེད། ཕྱི་རྒྱལ་སྐད་ཡིག་སྦྱང་དགོས་ཀྱི་ཡོད་རེད། ཨ་ནི་དུས་ཚོད་དང་གང་ཅིའི་ཐད་ནས་སྐུ་ལས་དེ་ཡོད་རེད། ཡིན་ན་ཡང་སོ་སོ་གི་པའི་ཆོས་དང་རིག་གཞུང་ལ་དགའ་ཞེན་དང་དོན་གཉེར་གྱི་སྒོ་ནས་སྐུ་ལས་བསྐྱོན་པ་ཧ་ལས་པ་གཟི་བརྗིད་རེད་བསམ་གྱི་འདུག་གཉིས་ནས་ཨ་ནི་ཕ་གི་ན་བཞུགས་བསྡད་མཁན་དེ་ཨ་ནི་ཕ་མ་ཨ་མ་ཚོ་རེད། རྣམ་པ་ཚོ་གི་ངོས་ནས་ཡིན་ནའི་རྒྱུན་དུ་ནས་སློབ་ཕྲུག་པ་ཚོ་ལ་བཀའ་སློབ་ཡང་ཡང་གནང་ཡག་དང་། ང་རང་ཚོ་པའི་ཚད་མཐོན་པོའི་བོད་ཀྱི་ཆོས་དང་རིག་གཞུང་མེས་པོ་དམ་པ་རྣམས་བཙུགས་བཞག་པ་འདི་དངོས་གནས་དྲང་གནས་པའི་གལ་ཆེན་པོ་ཡིན་པ་འདི་གཞུང་ནས་གོ་དགོས། དཔེར་ན་ང་ཚོའི་རེ་བ་དེ་རིང་ཁ་སང་འཛམ་བུ་གླིང་ནས་བལྟས་པ་ཡིན་ན། ད་ནང་པ་སངས་རྒྱས་པའི་དཔེར་ན་ཆོས་མདོ་སྔགས་གཉིས་ཀྱི་ཆོས་ཚང་ལ་མ་ནོར་བ་དེ། ད་དཔེ་ཅིག་མཐོང་བ་བརྒྱུད་པའི་ཕྱག་ལེན་རྒྱུན་མ་ཆད་པར་གནས་བསྡད་མཁན་འཛམ་བུ་གླིང་ལ། ད་དཔེ་ཅིག་བོད་པའི་གི་རིག་གཞུང་ཙམ་མ་གཏོགས་ཧ་ལམ་དཀོན་པོ་ཞེ་པོ་ཅིག་ཆགས་པ་དེ་ཚང་མས་མཁྱེན་གསལ་རེད་བ། ད་དེ་འདྲ་ཡིན་ཙང་ད་བོད་ཀྱི་ང་རང་ཚོ་ད་སངས་རྒྱས་ཀྱི་བསྟན་པ་དེ་ཆགས་འཇིག་གནས་པའི་དུས་ཚོད་དེ་འདྲ་ཅིག་རེད། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་ནའི་ཡང་ཐུགས་བཞེད་ས་གནང་སོང་ན་སྐུ་གནས་ཡང་མཐོན་པོ་རེད། ཨ་ནི་ད་ལྟ་ཡིན་ནའི་མེད་སྐྱབས་མགོན་རིན་པོ་ཆེ་དེ་ཞལ་བཞུགས་ཀྱི་བཀའ་སློབ་ཐུགས་སུ་གནང་བྱས་ཡིན་ཙང་། ད་ང་རང་ཚོ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ད་ལྟ་ཟུར་གསལ་ཕེབས་པ་ནང་བཞིན་ཅིག་གི་སྐྱབས་མགོན་རིན་པོ་ཆེ་གིས་ད་ངེད་ཀྱིས་རྟག་པར་རེ་བཞིན་དུ་གསུང་གི་ཡོད། འོ་ད་ང་རང་ཚོ་ཆོས་དང་རིག་གཞུང་གི་ཁྱེད་རང་ཚོ་གཞོན་སྐྱེས་ཚོ་གིས་ཚང་མ་ལོག་པའི་བདག་པོ་ཡག་པོ་བརྒྱབ་བྱས་འདི་བྱེད་དགོས་རེད་ད་བཤད་པ་ནང་བཞིན་ཅིག་གིས་ཁྱེད་རང་ཚོ་གི་དེ་ག་འདི་སེ་ར་བྱེས་པའི་དྲ་ཐོག་སློབ་གྲྭ་གི་ཨ་ནི་ག་རེ་ཞུ་དགོས་རེད། ལག་ལེན་ལ་བཀལ་བ་འདི་ཨ་ནི་ཐུགས་མཉེས་པོ་ཞེ་དྲག་བྱུང་སོང་གསུང་གི་འདུག་བ། འདི་དཔེ་མི་སྲིད་པ་ཡག་པོ་རེད། ད་དངོས་གནས་པའི་རྒྱལ་བ་དགྱེས་པའི་མཆོད་སྤྲིན་ཟེར་ཏེ་འདི་འདྲས་ཞུ་དགོས་རེད། ང་རང་ཚོ་སྐྱབས་མགོན་རིན་པོ་ཆེ་འདི་ག་དུས་ཡིན་ན་ཡང་བཀའ་དྲིན་རྗེས་དྲན་ཞུ་དགོས་རེད། གལ་ཆེ་ཤོས་བཀའ་དྲིན་རྗེས་དྲན་བྱེད་ཡག་དང་སྐུ་ཚེ་ཞབས་པད་བརྟན་ཡག་གི་རྒྱུ་ངོ་མ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་པ་འདི་བྱས་ཏེ་ང་ཚོ་རབ་བྱུང་སྡེ་ཡིན་ན་དང་ཁྱིམ་པའི་སྡེ་ཡིན་ན་དང་བཀའ་སློབ་མང་པོ་ཞེ་པོ་ཅིག་ཕེབས་པ་དེ་ང་རང་ཚོ་ལག་ལེན་ལ་བཀལ་ཅིག་གང་ཐུབ་ཅི་ཐུབ་ཀྱིས་གནང་པ་ཡིན་ན། འོ་ད་དེ་དངོས་གནས་རྒྱལ་བ་དགྱེས་པའི་མཆོད་སྤྲིན་ཟེར་དུ་འགྲོ་གི་ཡོད་རེད། དེ་ཡིན་ཙང་ང་ཚོ་སེ་ར་བྱེས་ཀྱི་དངོས་གནས་ད་དེ་དགེ་རྒན་རྣམ་པ་ཚོ་རེད། ལས་བྱེད་པ་རྣམ་པ་ཚོ་རེད། རྣམ་པ་ཚོ་དངོས་གནས་དྲང་གནས་སྐུ་ལས་ད་ཡོད་རེད་ད། ད་ཅིག་དུས་ཚོད་འགྲིག་དང་མ་འགྲིག་དང་སྐུ་ལས་མང་པོ་ཡོད་རེད་དེ། ཡིན་ནའི་སྐུ་ལས་ལ་མ་འཛེམས་པ་བྱས། ད་འདི་དངོས་གནས་ང་ཚོ་བོད་པའི་གི་རྩ་དོན་ལ་ཕན་པ་བྱེད་པ། རྩ་དོན་ལ་འགྲོ་གི་ཡོད་རེད། ང་རང་ཚོ་ཆོས་དང་རིག་གཞུང་ཟེར་དེ་དངོས་གནས་དྲང་གནས་ད་དཔེར་ན་བོད་པ་དེ་རིང་ཁ་སང་དེ་ཕྱི་རྒྱལ་དེ་པ་ཡིན་ན་ང་བོད་པ་ཡིན་ཟེར་གོ་རེད། སྐད་རྒྱབ་སྐད་རེ་རྒྱབ་མ་ཐུབ་ག་ན་ཕྱི་རྒྱལ་སྐད་རྒྱབ་བོད་སྐད་ཆོས་མ་ཤེས་ཡིན་ག་ན་དེ་ཁྱད་མཚར་པོ་ཞིག་ཤོག་ད་ཁ་ཤས་གདོང་པ་དེ་བོད་པ་ཡིན། བོད་པ་འདྲ་པོ་ཡིན་རུང་མ་ཡིན་རུང་ཁྱད་པར་ཟེར་མཁན་ཡོད་མ་རེད། དོན་དག་ལ་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་གོམས་གཤིས་བསམ་བློ་གཏོང་སྟངས་དེ་ང་ཚོ་བོད་པ་ནང་བཞིན་ཅིག་རེད། བྱམས་སྙིང་རྗེ་ལྡན་པ་བྱུང་བ་ཡིན་ན་དངོས་གནས་དྲང་གནས་བོད་པ་ངོ་མ་དེ་དེ་རེད། དེང་སང་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོ་བོ་མཛད་འཕྲིན་ལ་བརྟེན་ནས་ད་དེ་རིང་ཁ་སང་སྤྱི་ཚོགས་ག་པར་ཕྱིན་པ་ཡིན་ན་བོད་པ་ཟེར་ན་མི་འདུག་པ། བོད་པའི་སྤྱི་ཚོགས་དེ་བྱམས་སྙིང་རྗེ་ཡ་རབས་འདི་འདྲའི་གི་སྤྱི་ཚོགས་ཅིག་ལ་ཚང་མ་གིས་ད་ཅིག་ཆ་འཇོག་ཅིག་བཞག་འདུག་བ། འོ་ད་བཞག་པ་གཞི་བཟུང་ཅིག་གིས་ད་ང་རང་ཚོ་ངོས་ནས་ཡང་རང་རང་གི་སོ་སོ་གི་ཆོས་དང་རིག་གཞུང་དང་ལྟ་བ་དེ་ལྷག་པར་དུ་ནི་ཆོས་དང་མ་འབྲེལ་བའི་བཟང་སྤྱོད་ལྟ་བ་དེ་ངེས་པར་དུ་ད་ལག་ལེན་ལ་བཀལ་དགོས་པ་དེ་གལ་ཆེན་པོ་ཞིག་ཆགས་ཡོད་རེད། འོ་དེ་འདྲ་བྱུང་བ་ཡིན་ན་ད་དངོས་གནས་ང་ཚོ་བོད་ཀྱི་རྩ་དོན་འགྲུབ་ཟིན་དེ་རེད། འོ་དེ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་དགོངས་བཞེད་ཐུགས་བཞེད་དེ་རེད། དེ་ཡིན་ཙང་ད་ཚང་མ་ལོག་གིས་ད་ལྟ་བར་དུ་དཔེ་མི་སྲིད་སྐུ་ལས་བསྐྱོན་ཡོད་རེད། ཕྱི་རྒྱལ་ལ་བཞུགས་པའི་ཕ་མ་རྣམ་པ་ཚོ་དངོས་གནས་དྲང་གནས་སྐུ་ལས་ཞེ་དྲག་བསྐྱོན་བྱས་དེའི་ཐོག་ལ་བཀའ་སློབ་གནང་ཡ་དང་སྤུ་གུ་ཚོ་ལ་དེ་རྟིང་སྐུལ་གཏང་ཡ་དང་ཧ་ལས་པ་གནང་གི་འདུག་དེ་ཡིན་ཙང་ད་ད་ལྟ་ང་ཚོ་བྱས་ཟིན་པ་དང་བྱེད་རྒྱུ་བྱས་ན་བྱས་ཟིན་པ་ལས་བྱེད་རྒྱུ་ད་ལྟ་མང་ལྷག་བསྡད་ཡོད་རེད། དེ་ཡིན་ཙང་ད་ད་ལྟ་བར་དུ་དཔེ་མི་སྲིད་སྐུ་ལས་ཡག་པོ་བསྐྱོན་པ་རེད། ད་དུང་ཡིན་ན་ཡང་སེམས་ཤུགས་མ་ཆག་པ་བྱས། ད་དུང་ཡིན་ན་བརྩོན་པ་ལྷག་པར་དུ་བསྐྱེད་བྱས། ད་འདི་དངོས་གནས་པའི་མུ་མཐུད་ནས་པའི་རྒྱུན་འཁྱོངས་ཡག་པོ་ཞིག་གནང་ཐུབ་ཡ་དེ་གལ་ཆེན་པོ་ཞིག་རེད། འོ་དེ་འདྲའི་གནང་ཐུབ་རེད་བསམ་པའི་རེ་བ་ཡོད། བྱས་ཙང་ད་ལས་བྱེད་པ་རྣམ་པ་ཚོའི་ནང་ལ་ཡིན་ན་ཡང་ཨ་ནི་ཅིག་གྲྭ་ཚང་གི་ལས་བྱེད་པ་ག་རེ་བསྐོས་ཡོད་ནའི་མིང་མ་གསུངས་པ་དེ་གའི་སྐྱབས་རྗེ་མཁན་ཟུར་རིན་པོ་ཆེས་བཀའ་སློབ་གནང་བ་སོ་སོ་ང་ཚོ་གྲྭ་ཚང་དེ་གི་སྒྲིག་འཛུགས་འོག་ལ་བསྡད་ཚར་བ། གྲྭ་ཚང་དེ་གི་སྒྲིག་འཛུགས་འོག་ལ་བསྡད་ཚར་དུས་ག་ལ། དཔེར་ན། དེ་རིང་ཁ་སང་དགེ་བཤེས་དེ་ཚོ་བཏང་ནས་ནམ་མཁའ་ལ་འཇའ་ཡག་པོ་ཧོབ་ཏེ་ཡལ་ཆུག་དུས་ན་མཚམས་མཚམས་ཡ་མཚན་པོ་ཡོང་གི་འདུག་ང་ཚོ་སྤྱི་ཚོགས་འདིའི་ནང་ལ་བསྡད་ནས་ལོ་མང་འདི་ནང་ལ་བསྡད་ཚར་བཞུགས་ཀྱི་དེ་ལ་ད་སྤྱི་ཚོགས་འདི་ནང་ལ་ཞབས་འདེགས་སྒྲུབ་དགོས་པ། ང་ཚོ་ཨིན་ཇི་སྐད་དང་མ་སོང་ན་ཕྱི་རྒྱལ་སོགས་ཀྱི་ཀོན་ཊི་བིའུ་ཤན་ཟེར་གྱི་འདུག་བ། ང་སྤྱི་ཚོགས་ནང་བསྡད་ཚར་གྱི་འདུག་ད་སྤྱི་ཚོགས་ལ་ཕར་ཕྱིན་ཞབས་འདེགས་སྒྲུབ་པ་ཅིག་ང་རང་ཚོ་གྲྭ་པ་རབ་ཏུ་བྱུང་བ་འདི་ནང་སྐུ་ལས་དེ་ག་ཚོད་དེ་ག་ཚོད་ཞུ་ཚར་བའི་ཞུ་གི་དེ་ན་གྲྭ་ཚང་གི་པའི་ཕྱག་ལས་ག་འདྲས་གནང་བ་ཡིན་ནའི་མིང་མ་གསུངས་པ་ཅིག་གྲྭ་ཚང་གི་ཕྱག་ལས་དེ་ཚོ་ཧུར་ཐག་པ་གནང་བ་ཙམ་ཡིན་ན་རང་རང་མི་ཚེ་འདིའི་ནང་ལ་ཡང་དགའ་བ་སྒོམ་ཡ་ཞིག་ཡོད་རེད་པ། འདི་འདྲའི་དགོངས་པ་བཞེས་ཡ་ལ་ད་ལྟ་མི་དེ་སྐུ་ངོ་གཞུང་སྒོ་མཆོག་གིས་བཀའ་སློབ་ཟབ་ཞིང་རྒྱས་པ་འདུག་སེ་ཕེབས་ཡོད་རེད། མ་འོངས་པ་ལ་ཡིན་ན་ད་ཕྱི་རྒྱལ་ཁག་ནས་ཚུར་ཕེབས་བསྡད་མཁན་སློབ་ཕྲུག་པ་རེད། འོ་རྣམ་པ་ཚོ་འདི་པར་ཕེབས་ནས་ཁོང་ཚོ་ཐོག་ལ་ཡིན་ན་ནི་ཅིག་ང་ཚོའི་དེ་ཆོས་དང་རིག་གཞུང་ངོ་སྤྲོད་བྱེད་ཡ་དང་ད་ག་ནང་བཞིན་དཔེ་མཛོད་ཁང་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐོག་དེ་གི་དཔེ་མཛོད་ཁང་བྱུང་དཔེ་མི་སྲིད་ཡག་པོ་འདུག་ཟེར་འདུག་ཟེར་བཀའ་སློབ་འདུག་ཟེར་ནས་དཔེ་མི་སྲིད་ཡག་པོ་ཕེབས་གནང་སོང་། དེ་ཡིན་ཙང་ད་འདི་ཚོ་གང་ག་དཔེ་ཚང་མ་ཐུགས་ལ་བཞག་གནང་ཅིག་གལ་ཆེན་པོ་ཞིག་རེད། དེ་ད་ང་རང་ཚོ་ཅིག་གྲུབ་འབྲས་ཐོན་དང་མ་ཐོན་ཟེར་ཡ་དེ་ང་རང་ཚོ་གི་སྙིང་སྟོབས་དང་བརྩོན་འགྲུས་དང་ཨ་ནི་ཚང་མ་ལ་ཕྱར་གྲུ་ཟུང་འབྲེལ་གནང་བ་ཡིན་ན་ལས་དོན་ཅི་ཡང་མ་འགྲུབ་པ་ཡོད་མ་རེད། ད་ལྟ་བར་དུ་ང་ཚོ་ད་ལས་དོན་ཚགས་ཚུད་པོ་དེ་འདྲ་བྱུང་བ་རེད། ད་དུང་ཡིན་ན་ཡང་ཚང་མ་ལོག་གི་དེ་ནས་དཔེ་ཡག་པོ་ཞིག་གནང་རོགས་གནང་ཟེར། ད་ངས་ཞེ་དྲག་དུས་ཚོད་དེ་བཀག་མ་དགོས་པའི་ཐོག་ནས་དེ་འདྲ་ཞུ་བ་ཡིན། མཐའ་དོན་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་ནི་སྨོན་འདུན་ཞུ་བ་ཡིན། ཐུགས་རྗེ་ཆེ།